འདི་གར་ད་ནང་ལ་ཡོད་ཚོ་ཟེར་ན་ནང་ལ་ཡོད་དེ། མ་འོངས་པ་ལ་ངའི་རུམ་རེད། མ་འོངས་པ་ཁོ་མནའ་མ་ཁྱེར་ཡོད། ཁོ་རང་མནའ་མ། ཐུགས་རྗེ་ཆེ་ཕར་ལ་ཡོད། ཐུགས་རྗེ་ཆེ། ཕར་ལ་འོར་ཨིན་ཝའིཊ་བྱེད། ཁ་ལག་ཡག་པོ་ཆགས་སོང་། ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། Thank you, thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་འདི་འདི་འདི། འདི་ངེད་ལ་ང་ལ་འདི་ལ་དྲག་ཤོས། རྒྱབ་ལོགས་ནས་དྲག་ཤོས་དྲག་ཤོས་འདི་གང་དང་། འདི་འདི་པར་ད་ཕར་ཕྱིས་ར། པར་ད་ཕྱིས་ར། ཨ་ནི་འདི་གཉིས་དེ། བིའུ་གང་ཚ་མཐོང་གི་ར། མི་མང་པོ་རོ་ལེ་ན་དེ་ལ་མི་གཉིས་ཤོང་གི་ར། འདི་ཡང་གདན་གཅིག་སྟེང་མི་ཤོང་གི་ར། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། ད་དེ་རིང་ང་ཅི་ཌྲིམ་རུམ་བྱས་ར་འོ་འདི་ད་བཟོ་ཚར་ར། ཨ་ནི་བཟོ་ཚར་དུས་ག་དུས་ཨ་ནི་ང་ཅི་རུམ་འདི་དེ་རིང་ཊུར་བྱས་ར་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་ཊུར་ག་ཅི་བྱས་ཡོད་ལབ་ན། ང་དང་ཚེ་རིང་ང་ཚོ་གཉིས་དཀའ་ལས་རྒྱག་རྒྱུ་ཡོད། ད་འབྲས་བུ་བྱོས་ར་ཆུང་ཆུང་བྱོས་ར་འོ་འདི་དེ་རིང་མི་ར་འོ་འདི་མི་དུས་ག་དུས་ནི་ཁྱེད་རྣམ་པ་ཚོ་སབ་སི་ཀ་རའི་བར་དང་ཨ་ནི་བིའུ་ཝར་དེ་ཚོ་ལ་ནི་ང་ཚོ་གཉིས་ཀྱི་རུམ་འདི་ཤེར་བྱེད་སྙིང་འདོད་འདུག་ར། ཁ་ཅིག་ནི་ཤེར་བྱེད་སྙིང་འདོད་འདུག་ར་ན་ཁྱེད་རྣམ་པ་ཚོ་བཀའ་དྲིན་གྱིས་ང་ཚོ་གཉིས་ལ་རི་ཛལ་ཆུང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 ་དེ་འདྲའི་གྲུབ་འབྲས་ཐོན་གྱི་ཡོད་ར། དེ་བྱས་ནས་ནི་སེམས་པ་དགའ་ནས་ཁྱེད་རྣམ་པ་ཚོ་ལ་ནི་མཉམ་དུ་ཤེར་བྱེད་ཡོད་ར། ང་ཚོ་ཕེ་མི་ལི་གཅིག་པ་ར། དེ་བྱས་ནས་ཤེར་བྱེད་ཡོད་ར། སོ་དེ་འདྲ་སོང་ཙང་དེ་རིང་ངེད་ཀྱི་རུམ་དེ་ནི་ཕའི་ནལ་ལི་ཀམ་པི་ལིཊ་ཆགས་ཚར་ར། ཨ་ནི་འདི་སྒང་ལ་ནི་རུམ་ཊུར་བྱས་ཡིན། ཨ་ནི་དང་པོ་ཉིད་ལ་ང་བ་ཛར་ལ་འགྲོ་ནས་ནི་སབ་ཇི་དང་ཁ་ཤས་ཉོ་ཡ་ར། ཨ་ནི་ཉིན་གུང་ཁ་ལག་ང་གི་གྲོགས་པོ་2095་ཟ་ག་ཤོག་ལ་ཡ་ར། ཡིན་ན་ཁོ་རང་དེ་རིང་ལས་ཀ་དཔེ་མང་པོ་བྱས་ལ་ཟེར་ར། གཅིག་བྱས་ན་ཡོང་ཐུབ་རེད་ལ། གཅིག་བྱས་ན་ཡོང་ཐུབ་མ་རེད་ལ། དགོངས་དག་གཅིག་བྱས་ན་ཡོང་ཐུབ་རེད། གཅིག་བྱས་ན་ཡོང་ཐུབ་མ་རེད་ལ་ཟེར་ར། ངས་ལབ་ཡིན་པ། ཉིན་གུང་ཁ་ལག་ཟ་ག་ཤོག་ལབ་ཡིན་པ། གཅིག་བྱས་ན་སླེབས་དགོས་ལ་ཟེར་ཡ། སླེབས་ཡོད་མེད་ཧ་གོ་མ་སོང་ར། ཨ་ནི་ངའི་གྲོགས་པོ་གཞན་པ་ཀུན་མཁྱེན་ཡང་ཁོ་རང་སྐད་བཏང་ཡིན་ར། ཁོ་རང་སླེབས་ཀྱི་རེད། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ང་རང་གི་རུམ་དེ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་ཊུར་བྱེད་དགོས་ར། ག་འདྲ་བཟོས་ཡོད་མེད་ཡ། ད་ཉི་མ་མང་པོ་ཅིག་དཀའ་ལས་བརྒྱབ་དེ་ར། ད་འདི་གྲུབ་འབྲས་དེ་དེ་རིང་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ཚེ་རིང་། Thank you, thank you བྱེད་དགོས། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་བ་ཛར་ལ་སབ་ཇི་ཉོ་བ་འགྲོ་ཡ་ར། ཨ་ནི་ཀུན་མཁྱེན་ཁོ་རང་འགྲོ་ཡ་ན་སླེབས་ཡིན་ལ་ཟེར་ར། ཀོན་ཕོམ་རེད་ཤག་ནི་ཆུ་ཚང་གཅིག་བྱས་ན་སླེབས་ཐུབ་རེད། གཅིག་བྱས་ན་སླེབས་ཐུབ་མ་ར། ཨ་ནི་ཁོང་ཚོ་ལ་ནི་ཁ་ལག་ཉིན་གུང་ཁ་ལག་ཅིག་སྤྲད་དགོས་བསམ་ཟེར་ར། ཨོ་སྤྲད་དགོས་ལབ་ན་ཡ། ཉིན་གུང་ཁ་ལག་མཉམ་དུ་ཟ་དགོས་བསམ་ཟེར་ར། ཨ་ནི་སོ་སོ་ད་རི་ཛལ་གྲུབ་འབྲས་ཆུང་ཆུང་དེ་འདྲ་ཐོན་ཡོད་ར། ནི་ཁ་ལོ་ད་སོ་སོ་གྲོགས་པོ་མཉམ་དུ་ནི་ཤེར་བྱས་ན་སྐྱིད་པོ་དང་ནི་ཁ་ལག་མཉམ་དུ་ཟ་ན་སྐྱིད་པོ་དང་འོ་འདི་བྱས་ནས་ཁ་ལག་ཅིག་མཉམ་དུ་ཟ་དགོས་བསམ་ཟེར་ར། ཡ་ཡ། ནི་བ་ཛར་ལ་འགྲོ་ཡ་ར། ནི་ཁྱེད་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་བ་ཛར་ནས་མར་སླེབས་ཚར་ཡ་ར། ནང་ལ་ནི་ཁྱི་ར་དང་ནི་ཤོ་དང་དུ་ཉོ་ཆ་བྱས་ནས་སླེབས་ཡ་ར། ཨ་ནི་ད་ད་ལྟ་རུམ་ཊུར་བྱས་ཡ་ར། ཁྱེད་རྣམ་པ་ཚོ་ལ་རུམ་ཊུར་བྱས་བཞག་གོ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཀུན་མཁྱེན་དང་ཁོང་ཚོ་དུས་ཚོད་ལ་སླེབས་དགོས་ལ་ཟེར་ར། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་ད་ང་ཚོ་ད་ལྟ་རུམ་ཊུར་བྱས་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ང་ཚོ་ཀྱི་རུམ་དེ་སྟོན་དགོས། དེ་ཚེ་རིང་ཁོ་རང་དང་པོ་ཁ་བཏགས་ག་དེ་ཤི་ཡ། ཁྱིམ་ཚང་འཆམ་མཐུན། འདི་ཁང་པ་དེ་ལ་ལམ་འགྲོ་བ་ཤོག་སྨོན་ལམ་ག་རེ་རྒྱག་ཚེ་རིང་། སྨོན་ལམ་ག་རེ་རྒྱག་སྨོན་ལམ་ག་རེ་རྒྱག་ཟེར་ན། ད་འདི་ཁང་པ་དེ་ལོ་གསར་པ་ལ་འདི་ཐོན་ར། རེད་རེད་རེད། སབ་སི་ཀ་རའི་བར་དེ་ཚོ་བཀའ་དྲིན་གྱིས། ནི་སྨོན་ལམ་ག་རེ་ཟེར་ན། འདི་ནང་ལ་བསྡད་དུས་སྐབས་སུ་མ་ན་མ་ཚ་བ་ཤོག་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ། ཨ་ལས་དཔེ་ཡག་པོ། ཐུགས་རྗེ་ཆེ་གནང་། འདི་ཀུན་མཁྱེན་ལགས། ཀུན་མཁྱེན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁོ་རང་སྐད་བཏང་ཡིན་པ་ཁ་ལག་ཟ། བཀྲ་ཤིས་བདེ་ལེགས། དབྱར་ཁ་ཀོག་མང་སྟོང་ལ། ཨོ་thank you. ད་ནི་བ། ང་རང་གི་རུམ་གསར་པ་ལ་ནི་ཁོ་རང་གི་ཁ་བཏགས་གཡོག་འདུག་ཨོ་ཁེ། ཡ་ཀུན་མཁྱེན་ལགས། འདི་སེམས་ཅན་རེད། ཨོ་ཁེ། ལྷན་རྒྱས་ཚང་མ་ནི་ད་ངེད་ཀྱི་རུམ་ལ་ནི་ཊུར་བྱེད་རོགས་བྱེད། གཅིག་གཉིས་གསུམ། སྒོ་ཕྱེ་བཞག་ར། Thank you, thank you, thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་འདི་འདི་ཚེ་རིང་། ཡ་ཡ་ནི་ཝེལ་ཀམ། ངེད་ཀྱི་རུམ་ཊུར་བྱེད་དགོས་ར། དེ་ད་རུམ་ལེར་ད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ནང་ལ་ངའི་ནང་ལ་ཡ། ངའི་རུམ་ལ། དེ་རུམ་དང་པོ་སླེབས་པ་ད། རུམ་དང་པོ་སྟོན་པ་ད་ནི་ང་ཚོ་ཅི་ཡོད་ན་མེད་ན་གོང་ས་མཆོག་གི་སྐུ་པར་དེ་དེ་ལ་ང་བཤམས་བྱས་ར། ཨ་ནི་འདི་ང་རང་ཅི་ལ་ཀི་རེད་ཡ། ལ་ཀི། ཨ་ནི་འདི་ང་ཅི་མ་ནི་པི་ལན། ཨ་ནི་འདི་ངེད་ལ་འདི་ལ་ཆང་འདི་འགྲོ་བྱོས་ར། ད་འདི་ཆང་པུ་ར། ཆང་གང་ཚང་ཚོན་ཁྲ་བཏང་ཚར་ར། དེ་འདི་འགྲོ་ཆ་ཡོད་རེད་ཡ། འདི་ལ། འདི་ལ་སི་པེ་སི་ཡོད་རེད། ད་ལྟ་ནི་འདི་ལ་མ་འོངས་པ་ལ་འདི་ལ་རྐུབ་བཀྱག་ཅིག་བཞག་ཡིན་པ། ཨ་ནི་འདི་ཅི་ངེད་ཅི་ཧང་གོ་ཀོ་ལེག་ཤན་བཞག་ས་རེད་ར་འདི་ལ། འདི་སྒོ་འདི་ཨེ་འདྲ་བྱས་ནས་སི་ལའིཌ་བྱས་ཡོད་རེད། ཨ་ནི་འདི་ཁྱེད་རྣམ་པ་ཚོ་ལ་རུམ་གང་ཚ་ཊུར་བྱེད་དགོས་ར། ཨ་ནི་ང་ཚོ་རྗེ་བཙུན་སྒྲོལ་མ་ལྗང་གུ་སྒྲོལ་ལྗང་ངེད་ཀྱི་ཨ་མ་ལགས་ཀྱི་ཕེ་ཝ་རི་ཊི་གོཌ་རེད། ཨ་ནི་སྒྲོལ་མ་ལ་དེ་ལ་མེ་ཏོག་ཅིག་མཆོད་པ། ཨ་ནི་དེ་ལ་ང་ཚོ་ཅིག་ཡོད་ན་མེད་ན་བོད་ཀྱི་རྒྱལ་དར་ནམ་ཡང་དྲན་པ་བརྗེད་ཡ་མ་རེད། སོ་སོ་བོད་ཀྱི་བོད་དེ་ཡ། སོ་སོའི་རྒྱལ་དར་དེ་ནམ་ཡང་ལུང་པ་དང་རྒྱལ་དར་ནམ་ཡང་དྲན་པ་བརྗེད་ཡ་མ་དེ་ཕྱིན་ནི། ང་རང་གི་སྔས་མགོ་སྒང་ལ་བཞག་ཡོད་ཡ་ག་དུས་ན་ཡ། རྩ་ཆེན་པོ་དཔེ་བརྩི་ཡོད་ར། ཨ་ནི་དེ་རྗེས་ལ་ངས་ཅི་ཉལ་ཁྲི་ཨེ་འདྲ་འགྲོ་བྱས་རེད། འདི་ཉལ་ཁྲི་དེ་འདི་རེད་ག་རེད། སིང་གལ་དང་སིང་གལ་སྒང་ལ་ཡང་ཏིས་གཅིག་ཡ། ཌ་བལ་ལས་ཏིས་ཆུང་བ་བྱས་འོང་འདི་རེད། དེ། འདི་ངེད་ལ་ང་ལ་དེ་ལ་བྲག་ཤོག་རྒྱབ་ལོགས་ནས་བྲག་ཤོག་བྲག་ཤོག་འདི་གང་ཚང་། འདི་སའིཌ་བྲག་ཤོག་རེད། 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 ཚང་མ་ཟུར་གང་ཚང་ནས་ཆུ་ལིག་རེད་ཡ། ཆབ་འདུག་གམ། ད་དཔེ་ཡག་པོ་ཆགས་ཚར་རེད་ཡ། དེ། ང་དེ་ལ་ཡང་གཞན་པ་ཅིག་ཉོ་ཡ་ཡིན་ར། ངས་ཅིག་དུག་ལོག་དེ་ཚོ་དེ་ལ་ང་ཚོ་ཨོན་ལན་ལ་མངགས་ཡོད་ད་ཅིག་འདི་འགྲོ་ཅིག་མངགས་ནས་ནི་ང་ཚོ་དེ་ལ་ཧེང་ཧེང་ཅིག་བཞག་ཡ་ཡིན་ར། ད་ལྟ་སླེབས་མ་སོང་ར། ཡ་ཡ་ཨ་ནི་འདི་འདྲ་འགྲོ་ཞིག་རེད། དེ་འདི་སའིཌ་ནས་འདི་འདྲ་འགྲོ་ཞིག་རེད། སྔོན་མ་འདི་གང་ཚང་བྲག་ཤོག་རེད་ཡ། ཨ་ནི་གངས་དེ་འདྲ་ཡོད་རེད་ཡ། འདི་ལ་ལོག་ཅིག་ཡོད་རེད། འདི་ལ་ལོག་ཅིག་ཡོད་རེད། ཨ་ནི་དེ་པར་ད་གར་ཞིག་ཡོད་རེད། ད་ལྟ་དབྱར་ཁ་ཚ་བ་ཆེན་པོ་དང་དེ་བྱས་ནས་ནི་འདི་ག་ལ་དེ་ལ་འགྱིག་དེ་དྲི་མ་ཁ་ཡི་དང་དེ་ཨེ་འདྲ་འགྲོ་འདུག་ར། ཨ་ནི་དགུན་ཁ་འགྲོ་ན་དཔེ་སྐྱིད་པོ་ཡོད་ས་རེད་ཡ། འདི་པར་ད་ཕར་ཕྱིས་ར། པར་ད་ཕྱིས་ར། ཨ་ནི་འདི་གཉིས་དེ། བིའུ་གང་ཚ་མཐོང་གི་ར། འདི་སྒང་ལ་ནི་འདི་གཉིས་ཚུར་ཉི་མ་ཤར་ར། ཉི་མ་ཤར་བ་དང་དེ་ལ་ཉི་མ་ལི་ར། ཉི་མ་དྲོ་ནི་དེ་དཔེ་ཡག་པོ་རེད། ང་རང་གི་པཱ་ལགས་དེ་ལ་ཉལ་ན་འགྲིག་གི་རེད་ཡ། དགུན་ཁ་ག་ཅི་ལབ་ན། ཉི་མ་དྲོན་པོ་ཡོད་ར། དེ་ལ་དེ་བྱས་ནས་དེ་ལ་ཉལ་བཅུག་ན་དཔེ་ཡག་པོ་ཡོད་ས་རེད་ར། ཨ་ནི་ང་ཅི་ཨ་ཅག་དང་ཨ་ཅག་གི་བུ་དེ་ཚོ་ལི་ར། དེ་ཚོ་དེ་ལ་ཉལ་ཡོད་རེད་ཡ། ཨ་ནི་གལ་སྲིད་མི་མང་པོ་རོ་སླེབས་ན་དེ་ལ་མི་གཉིས་ཤོང་གི་ར། འདི་ཡང་གདན་གཅིག་སྟེང་མི་ཤོང་གི་ར། འདྲ་བསམ་སོང་། ཨ་ནི་རུམ་དེ། ཨ་ནི་རུམ་དེ་དཔེ་ཡག་པོ་ཆགས་སོང་ར། སག་སེ་སི་ཕུལ་ར། ཨ་ནི་འདི་ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཁྱེད་རྣམ་པ་ཚོ་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་མེད་ན་ང་ཚོ་རི་ཛལ་ཆུང་ཆུང་ཞིག་དེ་འདྲ་ཐོན་གྱི་མ་རེད་ར། ཨ་ནི་དེ་བྱས་ནས་ཁྱེད་རྣམ་པ་ཚོ་ལ་ཡང་བསྐྱར་སྒོ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་ནི་འདི་འདྲ་རེད། ངའི་རུམ་དེ། འདི་འདྲ་རེད་ར། འདི་ཁོ་རང་ཕར་འདི་དེ། ཨ་ནི་ཕྱི་ལོགས་དེ་གཙང་མ་འགྲོ་བཞག་ཡིན་པ། ཉལ་ཁྲི་གཅིག་དེ་ལ་བཞག་ཡིན་པ། དེ་ལ་བར་འདི་ལ་བསྡད་ས་བཟོ་ཤོར་རེད་ཡ། ནི་ཧང་གོ་འདི་ཚོ་ཆུ་ལ་བསྐྲུན་བཞག་ར་སྐམ། ཨ་ནི་འདི་ང་ཚོ་ཁབ་རྩེ་བཀྲ་ས་ཅིག་ཡོད་ན་མེད་ན་འདི་རེད་ཡ། རྗེས་ལ་ཉི་མ་ཁ་ཤས་རྗེས་ལ་ཁབ་རྩེ་བཀྲ་ཡ་རེད་ད། ཡ་ཡ་ཨ་ནི་རུམ་ཊུར་བྱས་ཚར་ཡ་ར། དེ་ད་ཁོང་གི་ད་གོང་ས་མཆོག་ལ་དེ་ལ་ཌུ་དེ་ཕུལ་བཞག་ཟེར་ར། དེ་ལ་ཕུལ་བཞག་རེད། ཕུལ་བཞག་ཡིན་གོང་ས་མཆོག་ལ། ཨ་ནི་རྗེས་མ་ཁྱེད་རང་རུམ་རེད་ད། ཁྱེད་རང་མ་འོངས་པ་ཁྱེད་རང་མནའ་མ་དང་ཁྱེད་རང་གཉིས་བསྡད་ས་རེད། དེ་ལ་ཡ་གལ་སྲིད་ང་གྲ་སྒྲིག་གང་ཚ་བྱས་བཞག་ར། ཨ་ནི་གལ་སྲིད་ང་ཁོང་ཕྱི་རྒྱལ་འགྲོ་ལ་ཐ་འགྲོ་ན་ཡ། ཨ་ནི་ཁོ་རང་དེ་ལ་ཌ་བལ་བེཌ་ཉོ་ཡ་གཅིག་པོ་ར། ཨ་ནི་མནའ་མ་དེ་འདྲ་ཞུ་ཡ་གཅིག་པོ་ར། རེད་ད། རེད་མ་རེད། རེད་ད། ཨོ་དགའ་ཐག་ཆོད་ཞིག་གོ། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ལྟ་ཆུ་སྲང་སླེབས་མ་སོང་ར། ཁོ་རང་རྩམ་པ་གི་དེ་བི་ཛི་རེད་ཤག་ཉིན་གུང་རྗེས་ལ་ཁ་ལག་ཟ་སླེབས་ཐུབ་ས་རེད་ལ་ཤོག་ཨ་ལས་མ། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་རུམ་དེ་སྙིང་རྗེ་པོ་འདུག་ན་འོ་ལ་སྙིང་རྗེ་པོ་འདུག་ལ་ལ་བྱེད་རོགས་བྱེད་ར། ཨ་ནི་ད་ང་ཚོ་ཚང་ཁ་ལོར་ད་སབ་སི་ཀ་རའི་བར་ཁྱོད་རྣམ་པ་ཚོ་བཀའ་དྲིན་གྱིས་ནི་ང་ཚོ་ནི་དཔེ་ཆ་ལེགས་བཅོས་བྱེད་ར་འདི་གས་ནི་འདི་ག་རི་ཛལ་ཐོན་ཡོད་རེད་ཡ། གྲུབ་འབྲས་འདི་གམ་ཅིག་ཐོན་ཡོད་རེད། ང་ཚོ་ལ་ནི་ཁྱེད་རྣམ་པ་ཚོ་གི་རུམ་སྐྱིད་པོ་ཅིག་བསྡད་ཡ་གི་ཨ་ནི་ཁ་ལོར་ད་གོ་སྐབས་སྤྲད་ར། ཨ་ནི་ང་ཚོ་དཔེ་སྐྱིད་པོ་འདུག་ར། ཐུགས་རྗེ་གནང་ལབ་ཡ་ར། རེད་མ་རེད་ཚེ་རིང་ལགས། རེད་རེད། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ད་ཤེས་ན་མ་ཤེས་ན་དེ་ག་ཚོད་ར། ད་ཁོ་རང་བསམ་བློ་བཏང་དེ་ཞིག་ཀུན་མཁྱེན་ཁོ་རང་། ཁྱེད་རང་རུམ། ང་ད་ཟས་ད་ཟས་ཟས་ད་སྒོ་ག་ཡ་ཅིག་མ་ཡིན། ཨ་ལེ་ཨ་ལེ། ང་སྒོ་ག་རེ་ཡོད། སྒོ་ག་ཡ་ལ། སྐད་བཏང་ར། དགུན་ཁ་སྐྱིད་པོ་ཡོད་ས་ར་དེ་ར། དགུན་ཁ་དཔེ་སྐྱིད་པོ་ཡོད་ས་རེད། དབྱར་ཁ་དཔེ་ཆར་པ་རྒྱག་དེ་ན་སྐྱིད་པོ་ཡོད་ད། ག་ཅི་ལབ་ན་ཡང་ཚ་བ་ལི་མ་ར། ག་ཅི་འདི་གྲང་མོ་ལམ་སང་ཆགས་འགྲོ་ར། རེད་ཡ་འདི་ད། འདི་ག་རེ་ཟེར་ན་གྲང་མོ་ལམ་སང་ཆགས་ཡ་རེད་འདི། འདི་ཚུགས་པ་ར་གྲང་མོ་ལམ་སང་ཆགས་ཡ། གྲང་མོ་ལམ་སང་ཆགས་འགྲོ་ར་ཡ་འདི། རློན་པ་རོ་ཆགས་གྲང་མོ་ལམ་སང་ཆགས་འགྲོ། གངས་འདི་དཔེ་སྙིང་རྗེ་འདི། ཁྱོད་ད་ག་རེ། PVC ཤིང་ཀ་ལར། འདི་འོ་དང་། གངས་གཉིས་ཆ་མེ་ཅིང་རེད་ཡ། ཨ་མ་ཡོད་མགྱོགས་པོ། འདི་ཡོད་མགྱོགས་པོ་སྦྱར་གྱི་འདུག་གས་ཁོང་ཚོ་ཆུ་ཚོད་2་ནང་ལ་གར་ཤ་སི་ཏི་ཡ། ཡ་སྙིང་རྗེ་དཔེ་འདུག་ཡ་འདི། བྱང་ག་ལ་དཔེ་ག་རེ་ད་འདི། འདི་ཟུར་ལ་ཟུར་ལ་གར་དགོས་ས་རེད་ཨ། རྗེས་མ་འདི་བྱང་ག་ལ་ཅིག་སྦྱར་དགོས་ས་རེད་སྙིང་རྗེ། འདུག་འདི་ག་ལ་སྦྱར་ཡ་ཡོད་ཀྱི་རེད་ར། འདི་ག་ལ་སྦྱར་ན་སྙིང་རྗེ་དང་། འདི་གང་ཟག་ཚོན་ཁྲ་གཅིག་པ་ཆགས་ཡ་ཆགས་ཚེ་རེད། ཤིང་ག་ལ་འདི་ལ་དགོས་མ་རེད་ར། ཕ་ཆོས་དེ་ཚོ་ཚང་མ་ལ་གར་ཞིག་ར། མ་འོངས་པ་ལ་དཔལ་འབྱོར་ཡར་རྒྱས་འགྲོ་ན་གར་ཡིན་པ་ཡང་རུམ་འདི་འདི་ལས་སྤྲོ་བ་ཆགས་ན་སྙིང་རྗེ་ཡོད་ར་ར། སྤྲོ་བོ་ད་ཡོད་རེད་ཤི་ཡ་འདི་ངེད་ཀྱི། འདི་ངེད་ཀྱི་རུམ་འདི་ད་ཚར་ར། ངས་འདི་ངེད་ཀྱི། ཨོ་ཁེ། ད་ལྟ་གི་རུམ་འདི། ད་འདི་ངེད་ཀྱི་རུམ་བྱོས་ར་འདི་ངེད་འདི་དེ་ལ་བཞག་ཆོག་ར། ཨོ་ཁེ་ད་དེ་འདི་ངེད་ཀྱི་རུམ་རྙིང་པ་འདི་རེད་ར། ད་ལྟ། འདི་པར་ད་འདི་གར་བྱས་རེད། ཁྱེད་རྣམ་པ་ཚོ་ལ་རུམ་རྙིང་པ་དེ་དང་པོ་ཅིག་སྤྲོད་ཆོག་ར། དེ་ཡར་འཛུལ་བ་དང་། གར་མཐོང་གི་ལབ་ན་ཅོག་ཙེ། ཅོག་ཙེ་འདི་འགྲོ་བྱས་རེད་ད་ཅོག་ཙེ་ཅོག་ཙེ་འདི་བི་གཡུག་བྱས་རེད་ད། འདི་སོ་ཕ་འདི། སོ་ཕ་འདི་དཔེ་རྙིང་པ་རེད་ཡ། ད་འདི་སོ་ཕ་འདི་བེད་སྤྱོད་ཡོད་མ་རེད་ཡ། ཨ་ནི་ང་རང་གི་ད་ལྟ་ཉལ་ས་དེ་ལ་རེད། ཨ་ནི་ཉལ་ས་དེ་ལ་རེད་དེ། འདི་ལ་བྷི་ལེ་ཛར་ཅིག་གར་ཤོར་ག་ཅིག་ལ་ན་ཆང་ས་འགྲོ་ད་འདི་འདྲ་འགྲོ་རྟེན་འབྲེལ་འགྲོ་འདི་ཆང་ས་འགྲོ་མཛད་སྒོ་ཞིག་ར་འོང་འདི་སྐབས་ལ་གྱོན་དགོས་བསམ་སང་ང་། ཨ་ནི་འདི་འགྲོ་རེད་ད་ལྟ་ད་ལྟ་རུམ། འདི་འདི་ཡིན་ཚོ་རླུང་གིས་ར་བཀྲག་ཤོ་པུ་ར་བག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 ་ལ་འདབ་ཀྱི་ར། འདི་གངས་ནི་འདི་གངས་ད་དེ་འདི་ཆུ་ཆུ་ལིར་ཐིགས་པ་ཡ། ཨ་ནི་འདི་ལ་པར་ད་གར་ཤོར་ར་དང་། འདི། འདི་འདི་འདྲ་གི་སྟོང་པ་ཡ། མཚམས་མཚམས་འདི་ཆར་པ་ཤུགས་ཆེན་པོ་རྒྱག་ར་འདི་ཉི་མ་ལ་ཆུ་ཚང་ནས་འདི་འདྲ་ལི། ཨེ་འདྲ་སོང་ཙང་ད་རུམ་མི་འགྲོ་རེད། འདི་འདི་གངས། འདི་འདི་ཚོ་ང་ཚོ་སྟོང་པ་ཆགས་ས་རེད། ཨ་ནི་འདི་འདི་གང་ཚ་རེད་ས་རེད། འདི་ནང་ལ་ཉལ་ར་སྐྱོ་པེ་དུ་དང་ང་རང་། བ་རན་ཌ་ལ་ཉལ་དགའ་བོ་ཡ། ད་འདི་བ་རན་ཌ་འདི། ད་བཟོ་བཅོས་རྒྱག་ཡ་རེད་ཡ། ཨ་ནི་ང་རང་ཡུ་ཊུབ་པེ་མེན་ཊ་ཨ་ནི་ཁ་ཟས་བཙོང་རྒྱུ་ཁེ་བཟང་ཡོད་ར་འོང་འདི་ཁེ་བཟང་ཏིས་ཡོད་ར་འོང་འདི་གི་ནི། ད་རུམ་འདི་ཨབ་གྲེ་ཌི་བྱས་ཡ་རེད་ཡ། ཨ་ནི་ཨ་ཕ་ལ་ལ་ཡིན་པ་ནི་འདི་འདི། པེ་ཤ་འདི་ཕར་སྤྲད་ར་ད། ཨ་ནི་ཨ་ཕ་ལ་ནི་ཁ་སང་ཡུ་ཊུབ་པེ་མེན་ཊ་ཨ་ནི་ཁ་ཟས་བཙོང་རྒྱུ་ཁེ་བཟང་འདི་ཕར་སྤྲད་ར་ཨ་ནི་ཨ་ཕ་གི་ལ་ཟེར་ར་ཁྱེད་རང་ཆབ་དུ་མ་ལེན་ངེད་ལ་རུམ་འདི་བཟོ་ཐུབ་པ་བྱེད་ལ་ཟེར་ར། ཨ་ནི་ངེད་ལ་ཡིན་པ་ཨ་ལུ་མི་ནིམ་གྱི་འདི་བཟོ་གི་འདུག་ཨ་ནི་བཟོ་ལ་འགྲིག་ར་ཡ་ལ་ཡིན་པ་ད་འགྲིག་ལ་ཟེར་ནི་ང་མ་ལ་བི་རོཌ་ལ་འདི་སྐད་ཆ་དྲི་ཡ་འདོན་པ་ནི་གོང་གསལ་ཏག་ཏག་འགྲོ་རེད་ཤི་ཡ། ཁོང་ཚོ་གི་ཁོང་ཚོར་སྐད་ཆ་བཤད་ས་ཡིན་ཁོང་ཚོ་ཉིན་གུང་རྗེས་ལ་སླེབས་ཀྱི་འདུག་ཡ། འདི། ད་ངེད་ཀྱི་རུམ་མཐའ་མ་མཐའ་མ། འདི་འདི་གང་ཚང་སྐུ་པར་གར་ཤོར་རེད་ཡ། ཐབས་ཆག་འགྲོ་རེད་ད་རུམ། ནས་དེ་ལ། ནམ་རྒྱུན་རེད་འདིར་ཉལ་དེ་ཡོད་རེད་ལོ་གཅིག་ད་ཉལ་ཚར། ཨ་ནི་དེ། འདི་འོ་སྟོང་པ་སྟོང་པ་ནི། དོ། འདི་རླུང་ཡོད་རྒྱལ་རླུང་པོ་ཞེ་ན་ཚོ་རྒྱལ་དུས་ཚོད་ལི་ར་སྐད་ཡོད་ཚོ། འདི་གང་ནི་ཆ་རླུང་ལི་རེད་ཡ། རླུང་རྒྱལ་ར་འདི་མ་ཆ་བ་ལི་རེད་ཡ། འདི་སོང་ཙང་ད་ང་ཅི་རུམ་ཨབ་གྲེ་ཌི་བྱས་རེད། ཨ་ནི་ང་རང་ཡ་ཡ་ཨེག་སའི་ཊེཌ་འདུག་ར། ཨ་ནི་ཚང་མ་ཐུགས་རྗེ་གནང་ལ་ཡ་ར་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་འོག་ལ་རེད། ཨ་ནི་དེ་ངས་ཅི་རུམ་ད་དེ་བད་འགྱུར་བ་འགྲོ་གི་རེད་ད། ཨོ་ལས་ཀྱི་ཚང་མ་ད་ཅི་ལབ་པ་ནང་བཞིན་ཡ་ད་ད་རུམ་རྙིང་པ་དེ་བསྟན་ས་རུམ་རྙིང་པ་དེ་ད་ཡ་ཡ་གུབ་ཏོ་ད་ད་རུམ་གསར་པ། ཁྱེད་རྣམ་པ་ཚོ་ལ་ད་ཅི་ངེད་ལ་བསྟན་ས་དེ་ན་བསྟན་པ་ནང་བཞིན་བད་ལོགས་ཀ་ཆགས་ཚར་ད། འདི་བད་གང་ཚ་འཇུ་སར་ད་ཅི་ངེད་འདི་གང་ཚ་འདི་ལ་དྲག་ཤོས་ཡོད་རེད། འདི་ལ་དྲག་ཤོས་ཡོད་རེད། འདི་ཟུར་གང་ཚ་དྲག་ཤོས་རེད་ར། ད་ད་ལྟ་བད་འགྱུར་བ་འགྲོ་ཚར་ཏེ། འདི་ངེད་ལ་འདི་ལ་སོ་ཕ་ཡོད་རེད་ར། ད་ད་དེ་གཙང་མ། འདི་ལ་བེལ་ཊ། དེ། ཨ་ནི་འདི་གང་ཚང་། ཡའི་ཚོ་ཡོད་འདི་ངེད་ལ་ཡ་ད་གང་ཚ་ཡག་པོ་དཔེ་ཆགས་ཚར་རེད། འདི། འདི་གོང་ས་མཆོག་གཙང་མ་གཙང་མ་ཡ་ག་འདྲ་ཡག་པོ་འདུག་ར། དེ་སའིཌ་ལ་ཡ། ཨ་ནི་འདི་འགྲོ་ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཐུགས་རྗེ་གནང་ལ་ཡ་ར། ཡ་ཡ་ཨ་ནི་ད་ལྟ་ཉིན་གུང་ཁ་ལག་ཟ་ཆུ་ཚང་ང་ཚོ་སླེབས་ཡོད་འདུག་ར། ཨ་ནི་སྟོན་གི་སྟོན་གི་བྱེད་སྒོ་ཚང་མ་ཉིན་དུ་འགྲོ་ཡོད་ར་ཡོད། अपना ཆུ་ཚང་भाई आ गया। ཨ་ནི་ང་ཚོ་ཞིག་མེ་ཌམ་भाभी जी, भाभी जी आ गया, भाभी जी। ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནང་ལ་དེ། ནང་ལ་ཤོག་ཨ་ནི་ཆུ་ཚང་ཁོ་རང་ལ་ལས་སོང་ངས་ཆུ་རུམ་ཆུང་ཆུང་དེ་ནང་ལ་ཡ། ཨ་ནི་ཁ་བཏགས་ཡོད་འདུག་ད། དེ། འདི་དང་པོ་ཉིད་ལ་སྐུ་པར་བྱས། ཨོ་ཅི་ཁོ། ཨོ་ཤམ་ཆ་ཁྱེད་ལ་ཞིག་ཤམ་ཆ་གོང་མ་ར། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་ཁྱེད་ཚོ་གཉིས་འདྲ། ཨོ། ཁྱོད་ཁོ་འདི་ག་ལྟ་ན་ནང་ལ་ཡོད་དེ་ཚོ་ན་ནང་ལ་ཡོད་དེ། མ་འོངས་པ་ལ་ངས་རུམ། མ་འོངས་པ་ཁོ་ན་མ་ཁྱེད་ཡོད། ཁོ་རང་ན། ཨོ་ཡེ། Thank you. Thank you. ཕིའུ་ཅར་ལ་ཁོ་རང་རུམ་ཆགས་རེད། ཀུན་མཁྱེན་པ་ཡོད་རེད། ཀུན་མཁྱེན་བདེ་ལེགས། ད་ལྟ་འདི་ཨ་ཡེ་འདི་ཀུན་མཁྱེན། ད་ལྟ་འདི་རུམ་འདི་ད་ལྟ་རྡོ་རྗེ་གཅིག་པོ་ཉལ་གོ་ར། འདི་རྗེས་ལ་ཁོ་ཉལ་ག་ལ་ནི་མང་པོ་གོ་དེ་ལ། མང་པོ། མང་པོ་ཡོད་ཨ་རི་རེད། ཆུ་ཚང་ལ་ད་ནི་ཝའིབ་ཆུ་ཚང་ཆེ། ཉུང་ཉུང་སྐད་ཆ་མ་དེ་རིང་སླེབས་སོང་། ང་ཚོ་ཅིག་རུམ་ཊུར་འདི་ལ་ཞེ་ཁ་ལག་ཟ་བ། ཡག་པོ་བཟོ་ད་ཆུ་ཚང་རུམ། རུམ་རིག་ད། ཧང་སང་། བ་ཇ་ཆུང་ཆུང་ད་བ་ཇ་ཆེན་པོ་མ་ད། ཏག་ཏག་རོ་རེད་ད། བ་ཇ་ཆུང་ཆུང་ཅིག་འདུག་ད་བ་ཇ་ཆུང་ཆུང་ནས་དཔེ་མི་སྲིད་སྙིང་རྗེ་མོ་ད། པར་ད་སྙིང་རྗེ་མོ་དེ་འདྲ། གོང་དཔེ་ཡག་རུམ། གོང་དཔེ་ཡག་རུམ་དཔེ་ཡག་པོ་ཆགས་འདུག་ཆ་ད་རླུང་བུ་དཔེ་ཡག་པོ་གས་འདུག་དབྱར་ཁ་ད། ཁྱོད་འདི་ཉི་མ་རླུང་གི་ས་ཡག་པོ་ད། རླུང་གི་ས་ཡག་པོ་ད། འདི་ཀིའུ་ཊི། ཁ་ལ་གོ་ད་འདིར་ད། ད་ཁྱོད་ཚོ་ར་སོ་སོ་ཚོགས་པ་ཁང་པ་ཡོད་ར། རེད་རེད། ད་ང་ཕྱི་ལོགས་ཀི་རའི་བསྡད་གོ་ར། རེད་རེད་རེད། ཁང་པ་ར་དཔེ་མི་སྲིད་ཆེན་པོ་ར་ད་ཡ་ཅི་ར། རེད་རེད་རེད། ཁང་པ་ཆེན་པོ་ར། ང་འགྲིག་སོང་། དེ་སྙིང་རྗེ་མོ་ཆགས་འདུག་ཆ་ཡི་ར་སོ་སོ་ལ་ད་ང་ཚོ་སྔོན་མ་སྔོན་མ་ང་ཚོ་ཁང་གླ་བསྡད་གོ་ར། མི་གཞན་པ་ཁང་པ་མཐོང་ར་ཡ་ཡ་འདི་ཆ་ཡི་འདུག་ཡ། ད་སོ་སོ་ད་ང་ཡ་འོ་དེ་འོ་དེ་དུས་ཚོད་གང་སླེབས་ར། ད་ཡང་ཁྱོད་དཀའ་ལས་རྒྱག་ནི་དཀའ་ལས་རྒྱག་གོ་ར། དཀའ་ལས་རྒྱག་ནི་མ་འོངས་པ་ལ། སྙིང་རྗེ་མོ་ཆགས་འདུག་ཨ་ཚ། ང་ཚོ་ཤེབ། ང་ཚོ་ཤེབ་རེད་ཁོ་རང་། ཁོ་དཱལ་ཤེབ་རེད། དཱལ་ཤེབ། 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 ཨེ་འདྲ་ད་ར་ཁྱེད་རང་ཁོའི་ཟས་མ་འགྲོ་ཤེབ། དཱལ་དཱལ་ལི་འདུག་སོ་ད་ལེ། ཚེ་རིང་། ཅོག་ཨོ་ཀེ་ད་ང་ཚོ་ད། ཨན་བོག་སིང་། ཨན་བོག་སིང་། ཁ་ལག་ཨན་བོག་སིང་བྱེད་དགོས་ར། ཁ་ལག་ཨན་བོག་སིང་བྱེད་ཡ་དེ། ཨོ། ཅི་ཀན་ཀ་རི། ཀ་རི་ཀ་རི། ཅི་ཀན་ཀ་རི། ཅི་ཀན་ཀ་རི་སོ་ད། ཅི་ཀན་ཀ་རི་རེད། འདི་དེ་དཱལ། ཅི་ཀན་ཀ་རི། འདི་ཆོ་ལོ་ད། འདི་ཅི་ཀན་ཀ་རི། ཚེ་རིང་། ཅི་ཀན་ཀ་རི་ནི་དཱལ་དོ། དཱལ་ཡོད་རེད། ཡ། ཧེ་ལོ་བ་སོ་སོ། ཡ་ལེ་ཤ་ལ། དེ་རིང་ཁོ་ངས་རོགས་པ་བྱེད་བསྡད་རེད་ཡ་ཁོ་རང་། ཨེ་པུ་ར་གིར་རེད་ལེ་དེ་ཡ། ཧོ་ཡ་ད་འགྲིག་ཡ་ཞལ་ལག་མཉམ་པོ་གནང་གོ། ཁོ་ཅིག་ལིར་ད་ཁོ་ཡ་ཁང་པ་ཟས་ལ། ཁོ་ཡ་ཁང་པ་ཟས་དེ་ཡ་རེད་ད་ད། ཟ་ཟ་རེད། རུམ་ཊུར་བྱས་མེད་པས། ད་རུམ་ཊུར་ལ། ཁོ་ཡ་རྐང་སི་ཀྲིཊ་ཚ་ཚུར་ད་འོ་དེ་མ་ལམ་བསྡད་དེ་རུ། ཕྱི་ལོ་ཨམ་ཅི་ཡ་འོ་དེ་བསྟན་མེད་ད། ཅི་ཀན་ལོ་ད། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ། ཆུ་ཚང་ལགས། ཁ་ལག་ཟ་ཟ་ཟ་ར་ཨ་ནི་སླེབས་པ་ཐུགས་རྗེ་གནང་ལབ་ཡ་ར། ངའི་རུམ་ལ་སླེབས་པ། ཐུགས་རྗེ་གནང་ཕར་ལ་ཡོད། ཐུགས་རྗེ་གནང་། ཨ་ཅེ་ནས། ཕར་ལ་འོར་ཨིན་ཝའིཊ་བྱེད། ཁ་ལག་ཡག་པོ་ཆགས་སོང་། ཁ་ལག་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་། ཨོ་མ་ས་ལ་ཉུང་ཉུང་བྱས་དཔེ་ཡག་པོ། ཁོ་རེད། ཁོ་ཁ་ལག་སུ་ཉེ། ཐུགས་རྗེ་གནང་ལོ་ཤེབ། ང་ཚོ་ཚེ་རིང་། མ་སི་ཊར་ཤེབ། ད་དེང་སང་ཟླ་བ་སྒྲོལ་མ་འགྲོ་ལེ་མི་འདུག་ཟླ་བ་སྒྲོལ་མ་ག་ལེ་ག་ལེ་ད་ལྟ་ང་ཚོ་ཏིས་བི་ཟི་ཆགས་སོང་། ཨོ་བི་ཟི། ཡ་ཡ། སྐྲ་ཉར་བསྡད་ཡོད་རེད། སྐྲ་ཉར་བསྡད་ཡོད་རེད། སྐྲ། ཨ་ལེ་ལེ། ཨོ་ཡ། Thank you. Thank you. ཐུགས་རྗེ་ཆེ་གནང་། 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 ཨན་ཅག་པོ་ཆེ། ཡང་སེ་ཡང་སེ་ཕེབས་ཤོག་དེ་ལས་བྱ། ཡང་སེ་ཡང་སེ་སླེབས་ད་དེ་ལ་འདི་ད། ཨན་ཁོང་ཁྱེད་ལ་ཐུགས་རྗེ་ཆེ་གནང་། ཨོ། ཁོ་ལ་ཁོ་དེ་བྱས་ཨེ་ཁོང་ཅིག་པུ་རུ་དེ་དེ་མ་རུ། ཨེ་ཁོང་ཅིག་པུ་རུ། ཡ་ཡ། ཁྱེད་ཚོ་འགྲོ་ཡི་ལན་པ། ཐུགས་རྗེ་ཆེ་གནང་། ཡ་ཡ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནི་ཆུ་བཟང་དང་ནི་ཆུ་བཟང་གི་ཝའིཕ་ནི་ང་ཚོ་ ཁ་ལག་ཟ་ནས་སྐྱིད་པོ་བྱས་བསྡད་ར། ཨ་ནི་མཉམ་དུ་ཀུན་མཁྱེན་ཁོ་རང་ཡོད་རེད་ཡ། ཨ་ནི་ཁོང་ཚོ་གསུམ་ཆ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ངེད་ཀྱི་རུམ་ལ་སླེབས། ཨ་ནི་ང་ཚོ་ཁ་ལག་ཟ་མཉམ་དུ་ཧ་ཧོ་བྱས་ནས་དཔེ་སྐྱིད་པོ་བྱས་བསྡད་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ང་རང་ཡང་སེམས་པ་དཔེ་དགའ་སོང་ར། ཨ་ནི་ང་རང་འགྲོ་ན་ང་རང་གི་རུམ་ཆུང་ཆུང་བྱོས་ར། འོང་དེ་ནི་སག་སག་ཆགས་ར། ཨ་ནི་ང་རང་གྲོགས་པོ་སྐད་བཏང་མཉམ་དུ་ཁ་ལག་ཟ་ཧ་ཧོ་བྱས་བསྡད་ར། ཨ་ནི་དཔེ་སྐྱིད་པོ་འདུག་ར། ཨ་ནི་དེ་བྱས་ནས་སེམས་པ་ཡང་དགའ་སོང་དེ་རིང་ཡ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་ར། ཨ་ནི་ཚང་མ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་རྙིང་པ་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཁྱེད་རྣམ་པ་ཚོ་བཀའ་དྲིན་གྱིས་ང་ཚོ་ད་ལྟ་གྲུབ་འབྲས་ཆུང་ཆུང་ཅིག་ཐོན་ནས་ནི་སེམས་པ་དཔེ་དགའ་ཡི་འདུག་ར། ཨ་ནི་འདི་ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་གཞན་པ་གང་ལབ་ཡ་མི་འདུག་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཇག་པོ་བྱེད། བའི།